པཱ་ལགས་བཀྲ་ཤིས་བདེ་ལེགས། ཉེ་ཆར་ཉིད་ཀྱི་རེད་པ། ཨ་ནི་པཱ་ལགས་ཚུལ་དུ་ཅིག་གི་བརྙན་འཕྲིན་ཐུང་ཐུང་ཅིག་ངོ་དེབ་ཐོག་ལ་བཞག་ཡིན། ཨ་ནི་མི་ཚོས་དོ་སྣང་ཆེན་པོ་ཞིག་གནང་གི་འདུག་ཨ་ནི་དེ་ཡིན་དུས་དེ་རིང་ངས་ཇོ་ནང་མ་དགོན་གྱི་མཁན་ཟུར་ཆོས་ཀྱི་སྣང་བ་ལགས་ལ་ཨ་ནི་པཱ་ལགས་ཁ་ཅིག་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་ཟེར་གྱི། ལགས་ལགས་སོ། ད་འདི་མཁས་དབང་ཚེ་རིང་རྡོ་རྗེ་ད་ངེད་གཉིས་འདྲ་བོ་ཡིན་ན་ལོ་ལྔ་དྲུག་ཙམ་གྱི་སྔོན་ལ་ཐོག་མར་བགྲོ་གླེང་ཅིག་གི་ཨ་ནི་ཅིག་ད་ང་ཚོ་ཧི་མ་ཅལ་གྱི་མངའ་སྡེ་གི་གོ་སྒྲིག་འོག་ནས་བགྲོ་གླེང་ཅིག་ག་འགྲོ་བ་ཡིན། དེའི་སྐབས་ལ་ངོ་ཤེས་ཡིན། ནི་ཁོང་གི་སྤྱིར་བཏང་གི་བྱས་ན་ཁོང་གི་ཕ་ཡུལ་དེ་ང་ཚོ་ལ་ཧོར་ལབ་གི་ད་གར་ཞ་མཁའ་འགྲོ་ལམ་གི་འོ་དེ་རེད། ཁོང་གི་ཕ་ཡུལ་ངོ་ནས་དེ་འཁྲུངས་ས་དེ། ཨ་ནི་ད་ཁོང་རེ་ད་ལྟ་དགུང་ལོ་དཔེ་བགྲེས་པོ་ཆགས་པ་རེད། དེ་གཉིས་བར་ལ་ཐོག་མར་ཁོང་གིས་ཨ་ནི་ཅིག་རིག་གཞུང་གི་སྐོར་ལ་རྒྱ་གར་ཡིན་པ་གཞིར་བཞག་རེད། ཨ་ནི་དེའི་ཐོག་ལ་བོད་ཀྱི་རིག་གཞུང་གི་སྐོར་ལ་ཞེ་པོ་ཅིག་ཉམས་ཞིབ་དང་ཨ་ནི་རྒྱུས་ལོན་ཞེ་པོ་བྱས་པ་རེད། དེ་ཙམ་མ་ཟད་ལྷག་པར་དུ་ང་རང་ཚོ་ཅིག་བོད་ཀྱི་ཞང་ཞུང་གི་སྐོར་ལ་ཡིན་ན་ཞང་ཞུང་ཨ་ནི་ཅིག་གི་རིག་གཞུང་གི་སྐོར་ལ་ན་རེད། ཡང་ན་ཨ་ནི་ཅིག་སྔོན་གྱི་སྲོལ་རྒྱུན་གྱི་སྐོར་ལ་སོགས་པ་ལོ་40་ལྷག་ཅིག་ག་ཨ་ནི་ཁོ་རང་གི་ཉམས་ཞིབ་དང་ཨ་ནི་དེ་འདྲ་བྱས་ནས་གི་དེ་མཁས་དབང་ཆེན་པོ་ཆགས་ཡོད་རེད། དེ་ཙམ་མ་ཟད་ད་ཅིག་བོད་སྤྱི་དང་རྒྱ་གར་གྱི་རིག་གཞུང་གང་ཡིན་ན་དེ་མཁས་པ་ཆེན་པོ་དང་རྒྱ་གར་གཞུང་གིས་ན་ངོས་ལེན་བྱས། ད་ལྟ་ཁོང་རང་གི་རྩོམ་དེབ་མང་པོ་ཡོད་རེད། རྩོམ་དེབ་དེ་ཚོ་རྒྱ་གར་གཞུང་གི་ཅིག་རིག་གཞུང་གི་སྐོར་ནས་ཨ་ནི་ངོས་ལེན་བྱས་ནས་ད་ལྟ་དེབ་པར་སྐྲུན་བྱས་ལ་སོགས་པ་དེ་འདྲ་བྱུང་ཡོད་རེད། ཨ་ནི་དེ་ཆ་ནས་ང་ཚོ་ཅིག་བོད་དང་རྒྱ་གར་གཉིས་ཆ་གི་རིག་གཞུང་ལ་མཁས་པ། ལོ་རྒྱུས་ལ་མཁས་པ་འོ་དེ་འདྲ་ཅིག་རེད་བྱས། ལགས་སོ། ཐུགས་རྗེ་གནང་། ཨ་ནི་པཱ་ལགས་གང་གསུང་ཡ་ཡོད་ན། གང་གི་སྐོར་ལ་གསུང་། སྤྱི་བཏང་གི་ལོ་རྒྱུས། ལོ་གར་ཞ་གི་ལོ་རྒྱུས་སྐོར་ལ། ལ་མདོར་བསྡུས་ད་ད་ལྟ་བར་དུ་ཡི་གེ་ག་རེ་ག་རེ་བཟོས་ཡོད་ན། ང་རང་རང་ཉིད། ལགས། ང་སྐྱེས་ཡུལ་དེ་གར་ཞ་རང་རེད། ལགས་སོ། གར་ཞ་ཡུལ་རེད། ཡིན་ད་ང་ཚོ་མི་རིགས་འདི་ནི་ཞང་ཞུང་གི་མི་རིགས་རེད། ལགས་སོ། ད་ལྟ་ཡང་ང་ཚོ་མི་གང་ག་ཞང་ཞུང་གི་སྐད་རང་ལབ་ཀྱི་ཡོད་རེད། ལགས་སོ། ཞང་ཞུང་གི་སྐད་མ་ཉམས་པ་རེད་ད་བར་དུ། ལགས་སོ། མི་མཁས་པ་མང་། ཕྱི་རྒྱལ་གྱི་མི་མཁས་པ་དང་བོད་ཀྱི་མཁས་པ་མང་པོ་གིས་སྔན་མ་ཁོང་ཚོ་གི་བསམ་པ་དེ་ལ་ད་ཞང་ཞུང་གི་ཡལ་ནས་མེད་ཟེར་གྱི་དེ་འདྲ་ཟེར་ཡ་ཞིག་ཡོད་རེད། ལགས་སོ། ཡིན་ན་མཉམ་པོ་དེ་འདྲ་ཤང་མ་ཉམས་ད་བར་དུ་ཡོད་རེད། ལགས་སོ། ལོ་ད་ཡིན་ན་མཉམ་པོ་ང་ཡི་ད་རྒྱ་གར་ལ་ལྟ་ན་མཉམ་པོ་ཞང་ཞུང་ལ་ཀིན་ནར་ཀི་རཱད་ཟེར་ཡོང་ཁོང་ཚོ། ལགས་སོ། ཀིན་ནར་ཀི་རཱད་ཀྱི་ང་ཚོ་གི་ལོ་རྒྱུས་དེ་འདྲ་ཞིག་ལྟ་ན་མཉམ་པོ་རིག་བྱེད་ཀྱི་སྐབས་སུ་དེ་ཡོད་རེད། ལོ་ཡིན་ན་5000་ཙམ་གྱི་སྔོན་ལ་ང་ཚོའི་མི་རིགས་དེ་རྒྱ་གར་དང་བོད་ལ་ཐེབས་ནས་དེ་འདྲ་ཞིག་ཡོད་རེད། ལགས་སོ། རྗེས་སུ་རྒྱ་གར་ནས་དེ་ནི་རྒྱ་གར་གྱི་ཧིན་དུ་གི་ལུགས་སྲོལ་དང་རིག་བྱེད་ཀྱི་ལུགས་སྲོལ་དེ་ང་ཚོ་མི་ཉུང་ཉུང་ཞིག་མ་གཏོགས་མང་པོ་དེ་ཁོ་ཚོ་ནས་རིག་གཞུང་གི་མི་ལ་ཆགས་འགྲོ་ན་ནས་དེ་ནི་ཡང་ཞིག་བྱང་དང་ཤར་གྱི་ཕྱོགས་ནས་ནང་པ་སངས་རྒྱས་པའི་ཆོས་བོད་ལ་མཛད་ན་མཉམ་པོ་ཁོ་ཚོ་གི་རྒྱལ་པོ་ཁྲི་སྲོང་ལྡེ་བཙན་ཁོ་ཚོ་གི་ཡིན་ན་མཉམ་པོ་དམག་དེ་འདྲ་ཞིག་བརྒྱབ་ནས་མཉམ་པོ་ཞང་ཞུང་གི་རྒྱལ་ས་གཏོར་ནས། དེ་ནས་མི་དེ་ཚོ་ཉུང་ཉུང་ཞིག་མ་གཏོགས་ཞང་ཞུང་གི་ཡོད་མ་རེད། ད་ལྟ་མི་གར་ཞ་དང་ཁུ་ནུ་དེ་ཧི་མ་ཅལ་གྱི་ནང་ན་དེ་ནས་ནེ་པཱལ་ལ་བལ་པོ་ནང་ལ་མི་རིགས་11་ཙམ་ཞིག་ང་ཚོ་ཞང་ཞུང་གི་སྐད་ལབ་མཁན་དེ་འདྲ་ཞིག་ཡོད། མི་མང་པོ་མི་ད་ཡིན་ན་མཉམ་པོ་ད་རྒྱ་གར་གྱི་ལུགས་སྲོལ་ཡིན་ན་མི་ལག་11་12་ཙམ་ཞིག་མ་གཏོགས་འཛམ་གླིང་གི་ནང་ལ་ཞང་ཞུང་གི་མི་རིགས་མི་འདུག་ལགས་སོ། ཡིན་སྔན་མ་དེ་གང་ཡིན་ན་མཉམ་པོ་ཞང་ཞུང་གི་ལུགས་སྲོལ་ལ་ཡིན་ན་མཉམ་པོ་བོད་ཀྱི་གོ་མ་གོ་མ་ཐོག་མའི་ལུགས་སྲོལ་དེ་ཞང་ཞུང་རང་རེད། དེ་ནས་ལྷ་མང་པོ་དེ་འདྲ་ཞིག་འདུག་ད་ལྟ་བོན་གྱི་ལྷ་གང་ག་ཞང་ཞུང་གི་ལྷ་རེད་སྔན་མ། ལགས་སོ། ལགས་སམ། བོན་གྱི་ནང་པ་སངས་རྒྱས་པའི་དེ་ནང་ན་ཡང་བོན་གྱི་ལྷ་དེ་ནང་པ་སངས་རྒྱས་པའི་ལྷ་ལ་སྐོར་བཞུགས་འགྲོ་མཁན་ཅིག་དང་ཁོ་ཚོ་གི་ནང་ལ་ཁོ་ཚོ་ལ་ཏན་ཅི་ཟེར་གསོལ་དཀར་འདྲ་པོ་དེ་དང་ཏན་འཛུགས་གང་ག་གི་ཐོག་མ་དེ་ཡིན་ས་དེ་རང་རེད། བོད་དེ་ཞང་ཞུང་གི་རེད། ཞང་ཞུང་གསུངས་ན་མཉམ་པོ་ད་བོན་གྱི་ཐོག་མ་ཐོག་མ་དེ་དེ་རེད་ད། ལགས་སོ། ད་ལྟ་གི་བོན་དང་དེ་ཁ་ཁ་རེད། ད་ལྟ་གི་བོན་དེ་ནང་པ་སངས་རྒྱས་པ་བསྒྱུར། ཧ་ལམ་ནང་པ་སངས་རྒྱས་པ་བསྒྱུར་ཡོད་རེད། ལགས་སོ། དེ་ན་བོན་གྱི་དེ་འདྲ་ཞིག་ཡོད་རེད། ཐོག་མ་ཐོག་མ་དེ་འདི་ག་རང་རེད། ད་ལྟ་ཡང་གཡུང་དྲུང་བོན་དང་གདོད་མའི་བོན་གཉིས་རེད་སོང་། རེད་ལ། ད་ལྟ་ཡང་འདི་ཚོ་ཀུ་ལུ་ན་ཡུལ་ཅིག་ཡོད། ལགས་སོ། མི་ད་དེ་ན་1500་དྲུག་ཞིག་མ་གཏོགས་ཡོད་རེད། ཁོ་ཚོ་ཞང་ཞུང་གི་མི་ངོ་མ་རེད་ད། ཁོ་སྐད་ཀྱང་ད་ལྟ་ཞང་ཞུང་གི་སྐད་རེད། ང་ཞང་ཞུང་གི་གོ་མ་ངོ་མ་ཐོག་མ་གི་ལུགས་སྲོལ་དེ་ག་རང་ཡོད། ལྷ་ལ་བརྩིས་ན་ནི་ཁོ་གང་ག་ཁོ་ལྷ་ལ་བྲིས་ནས་མ་གཏོགས་ཁོ་ཚོ་ལས་ཀ་བྱེད་ཀྱི་མ་རེད། མ་ལ་ན་ཟེར་ས་ཡུལ་ཞིག་ཡོད་རེད། ལགས་སོ། ད་ཁོ་འདི་ག་རང་རེད། ད་ལྟ་ང་ཚོ་ད་གར་ཞ་ད་ཚོ་ནང་པ་སངས་རྒྱས་པ་ལ་བསྒྱུར་ནས་གང་ཡིན་ན་ནི་ཁོ་ ལོ་ཙཱ་བ་རིན་ཆེན་བཟང་པོ་ནི་ང་ཚོ་ཡུལ་ཕྱོགས་ནས་རེད། ཕ་སྟོད་མངའ་རིས་ནས་རེད། ད་རེད། ལགས་སོ། དེ་རེད། ང་ཚོ་ཡུལ་ལ་འགྲིག་པ་རེད། དེ་སྐབས་སུ་ང་ཚོ་ད་ལྟ་ད་ང་ཚོ་རྒྱ་གར་ནང་ལ་རེད། དེ་སྐབས་སུ་ཞང་ཞུང་ཁོ་རང་རང་གི་རང་དབང་ཡོད་མཁན་གྱི་སྡེ་ཞིག་རེད། ཅི་ཟེར། ཡུལ་ཁག་ཆེན་མོ་ཞིག་དེ་ནས་ཞིག་ཡོད་རེད། ལགས་སོ།